གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། སི་ཁྲོན་ཞིང་ཆེན་རྔ་བ་ཁུལ་ཧུང་ཡོན་རྫོང་གི་རྟ་རྩལ་ཚོགས་པ་ནི་1985ལོ་ལ་བཙུགས་པ་རེད། ཆུང་དུས་ནས་རྟ་ལ་དུང་ཞེན་ཆེ་བའི་ཀ་ཀ་ནི་རྟ་རྩལ་ཚོགས་པ་འདི་ཡི་ཆེས་ཐོག་མའི་རྩ་འཛུགས་མཁན་ཞིག་ཡིན། ཁོས་རྟ་ལ་དུང་བའི་ལྷག་བསམ་གཙང་མ་ལ་བརྟེན་ནས་རྟ་རྩལ་ཚོགས་པར་བདག་སྐྱོང་བྱས་ནས་ད་བར་ལོ་28ལྷག་འགོར་ཡོད། ད་ལྟ་ཀ་ཀ་ཡི་བུ་ཕུན་ཚོགས་ཀྱིས་རང་གི་ཨ་ཕའི་ཁ་བརྡ་ནང་བཞིན་ཧུང་ཡོན་རྟ་རྩལ་ཚོགས་པའི་རྒྱུན་འཛིན་མཁན་གྱི་འགན་འཁུར་བཞིན་ཡོད། ཐེངས་འདི་ཡི་སྐལ་བཟང་ལ་ནང་ང་ཚོས་ཀ་ཀ་ཕ་བུ་གཉིས་དང་ཧུང་ཡོན་རྟ་རྩལ་ཚོགས་པའི་གཏམ་རྒྱུད་བཤད་རྒྱུ་ཡིན། འདི་ནི་ཧུང་ཡོན་རྫོང་སྐྱ་རྩ་རུ་ཁག་གི་རྟ་གསོ་ར་བ་ཡིན་ཞིང་། དགུན་ཁ་སླེབས་སྐབས་སྐྱ་རྩ་རུ་ཁག་གིས་འཁྲབ་སྟོན་བྱེད་དགོས་ཀྱི་མེད་པ་རེད། ད་ལྟའི་དུས་འདི་ནི་རྟ་ནོར་གསོ་བའི་དུས་ཚིགས་ཡིན་པས། སྐྱ་རྩ་རུ་ཁག་གི་སྣེ་ཁྲིད་པ་ཡིན་པའི་ཕུན་ཚོགས། ཞོགས་པ་རྟ་གསོ་ར་བ་ལ་ཡོང་རྒྱུའི་དུས་ཚོད་འགོར་འདུག་དེ་ཡང་ཞོགས་པ་སྔ་མོ་ནས་རྟ་གསོ་ར་བ་ལ་སླེབས་ཡོད་པའི་ཁོང་གི་ཨ་ཕས་གནས་ཚུལ་དེ་ཤེས་པ་རེད། ཆི་ག་རུ་དེ་རིང་རྟ་དག་གསོ་རྒྱུ་བོ་གཅིག་འགྱངས་བཞག་ད་དེ་ཅི་ག་ཨ་ཕ་དེ་དེ་མོ་འགོར་བཞག་དེ་ཉན་ནི་མ་རེད་བོ། འོ་ཡ་པ། ད་ནང་རྟ་ཆི་རེ་ཐོན་ཐ་དེ་གི་དེ་ཆ་རེ་ཧོག་གི་ད་དེ་གི་དྲི་བའི་ཟིག་འགྱངས་བ་ཐ། ང་གང་ད་ནམ་ཚ་ལྕགས་ཆེ་ཟིག་འགྱངས་ཐ་བོ། ཧ་ཁྱོ་ཡིན་ན་གཟབ་གཟབ་ཆེ་ན་མིན་ནི། འདི་ཨ་ཆག་ཡིན་ཚིག་ནང་དེ་སྔ་མོ་གཟར་ནག་ནི་རྟ་གསོ་སྟོན་ནི་ཉིན་ཚིག་དུས་ཐག་གསུམ་པོ་གོ་དེ་ཆུ་ཚོད་གི་བཤད་པའི་ནང་ལྟར་གི་གསོ་ཆུ། འོ་ཡ། ཉིན་དེ་ལྔ་གི་ནི་ཉིན་དེ་བཅུ་གི་ནི་དེ་མོ་ཆག་གི་རྟ་ཅང་ཨ་ག་རེ་ནི་མ་རེད། གསོ་ཆུ་དེ་རིང་ཁ་རག་གི་ཡོད་ནི་སང་ཉིན་རག་གི་མེད་ནི། ད་ཆག་ག་ཆེ་ལག་ཟེར་གྱི་ཟིག་འགྱོ་གྱི་ཟིག་ཡོད་ནི། ཉིན་ཚིག་ཡིན་ན་མིན་ན་ཟིག་གོ་ད་ནི། གསོ་རྩྭ། གསོ་ཆུ། དེ་ཆུ། ད་ཆ་ག་དུས་ཐག་གསུམ་པོ་བོ་དེ་རྟ་དེ་ཟིག་གོ་ད་རག་དགོས་ནི་རེད། དེ་རིགས་རག་ཁྱེད་རང་ན་རྟ་དེ་ཅང་སྟག་ནི་མ་རེད། དེ་ཤ་ཤེ་ད་མ་ར་ལྷུང་ནི་མ་རེད། ཧ་ཆུ་འདྲ་ཟེར་ན་དེའི་སྟེང་གི་ན་གཟབ་གཟབ་ཆེ་ན་མིན་ནི། སྐྱ་རྩ་རུ་ཁག་ཟེར་གྱི་བོ་ད། མྱི་ཡོད་ནི་རྩྭ་ཡོད་ནི་བོ་དེ་གི་ཉན་ནི་མ་རེད། ཡིན་ན་མིན་ན་རྟ་བཟང་དགོས་ནི་རེད། ཀ་ཀ་ནི་ཞིང་ཆེན་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཧུང་ཡོན་རྫོང་གི་དམངས་ཁྲོད་སྐྱ་རྩལ་གྱི་ཚད་གཞི་རང་བཞིན་གྱི་རྒྱུན་འཛིན་པ་ཞིག་རེད། ཁོང་གིས་བརྒྱུད་པའི་སྐྱ་རྩ་རུ་ཁག་ཅེས་པ་དེ་ནི་ཕྱི་ལོ་1985ལོ་བཙུགས་པ་དང་། ཧུང་ཡོན་རྫོང་གི་དམངས་ཁྲོད་སྐྱ་རྩལ་རུ་ཁག་ཐོག་མ་དེ་ཡིན། དེའི་དམིགས་ཡུལ་ནི་སྲོལ་རྒྱུན་གྱི་དམངས་ཁྲོད་སྐྱ་རྩལ་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་དེ་རེད། དེ་ངི་ཆ་རེ་ཟེར་ར་ཞི་ལི་ཆ་གི་ད་འདི་རེད་ཆ་ག་ཁ་ཐུག་གི་གླ་ཆ་ཟིག་ད། ད་ཉི་མ་རྫ་གཅིག་ག་བཞེངས་ན་གོར་རྡོག་རྒྱལ་ལོ་ཟིག་ང་ཆ་ཡོད་ནི་མ་རེད། དེའི་ཐབས་ཟིག་ཟིག་དེ་ཁ་ངི་ཆ་ག་ཁ་ཐུག་ད་རེད་ད། ཟ་རྒྱུ་རྩམ་ཁུག་རང་གི་བཟིན། ད་གི་གོན་རྒྱུ་བཏང་རྒྱུ་ཆ་ག་རང་གི་ཅིག་ག་ཅང་ད་རེད་གོན་པག་ནང་བརྫབ། དེ་རེད་སྒ་རེད། སྟན་རེད། སྒ་སྟན་ཧྲག་གསུམ་རེད། རྟ་རེད། ཆ་ག་རང་གི་གྲ་སྒྲིག་ཡེད་ཀྱི་ཟིག་མིན་དེ་མིན་མ་ཡི་ཟིག་ཡོད་ནི་མ་རེད་བོ། མ་ཡི་རྟ་ཉོ་སྐྱེ་ཟིག་དང་སྒ་སྟན་ཉོ་སྐྱེ་ཟིག་ཡོད་ནི་མ་རེད། དེ་ག་པ་ངས་སྲང་མོ་ཚེམ་སོ་ཁྱེད་ད་འབྲེལ་བ་ཟིག་ཡོད་ད་ནི་དེ་གི། ཁྱོད་འདི་རིགས་བསྡད་བསྡད་ཚིག་ངས་ཆིག་གི་མྱང་སྲང་ཆིག་གི་གཞས་ཡག་ག་ཟིག་མ་བསྡད་ནི་དེ་གི་སྲང་མོ་སང་ཉིན་ཕྱི་སོ་གཅིག་འགྱོ་དོན་ཚུན་ཟེར་གི་ཁྱོད་དེ་དྲ་གཅིག་སོང་ཡིན་ད་ནི་ཧོང་ངོ་དེ་སྟག་ཤར་དྲ་ཡི་སྨན་འདྲེབ་ལང་དེ་མི་ཟིག་ན། ཨོ་ཡ་ད་རུང་ཅིག་བརྟག་དཔྱད་ཡེ་རྒྱུ་བོ་དྲག་ཁྱོད་གི་ཆ་ད་རུང་འདི་རྟ་ཆ་ག་གི་གསོ་ཆས་གསོ་རྩྭ་ཟེར་གྱི་མེད་གི། འདི་ཆ་ད་རུང་སྨན་བཅོས་གི་འགག་ཁབ་དེ་མོ་ཆ་ག་རྒྱག་དགོ། ད་དེ་རིགས་དེ་དེ་ཁྱེད་ཅིག་གི་སྒྲུབ་སྒྲུབ་ནི་རེད། ད་སྒྲུབ་ན་ར་ད་ནི་ད་སྔར་གི་ཅིག་ག་ཅང་འུ་གཉིས་གི་མ་རིག་ག་ཅིག་ག་གཞན་འདྲ་འགྲོ་མི་བདེ་གི་ནི། དེའི་ཚིག་གི་ད་རུང་ཉི་མ་ཁྱེད་རིང་འགྱོ་རྒྱུ་མི་ལག་གི་ཨ་རི། ཕུན་ཚོགས་ནི་ཀ་ཀ་ཡི་བུ་ཡིན་ཞིང་། སྐྱ་རྩ་རིག་གནས་རྒྱུན་འཛིན་བྱེད་མཁན་ཁྱི་རྒྱུད་ཅིག་ཡིན་པའི་ངོས་ནས། ཁོང་ཉིད་ཆུང་དུས་ནས་རང་གི་ཨ་ཕ་ལགས་ཀྱི་འགྲམ་དུ་རྟ་བྱེད་པའི་ཐད་ཀྱི་རྩལ་ལ་སློབ་སྦྱོང་བྱས། རང་གི་ཨ་ཕ་ཀ་ཀ་རྟ་ལ་ཧ་ཅང་དགའ་བ་དེ་ཕུན་ཚོགས་ཀྱིས་གསལ་པོ་ཤེས་ཀྱི་ཡོད། ཨ་ཞིག་གི་བྱང་བདར་འགྱོ་ར་ཁ་ཆེ་ད་ནི། བྱང་བདར་ཡི་སོ་ད་རྟ་གསོ་ས་བའི་རེ་འདི་བདར་རེ་ནི་བྱང་བདར་ཡི་སོ་ས་མ་ཡ་ར། ད་ཅི་ག་ཅང་ཐག་དྲི་མེད་ཟིག་ཡོད་ཁ་ཆེ་ད་ནི་དེ་བ་ར་སོང་སྐྱར་ཚར་བ་ཞིག་གི་སྒར་སྟེང་ཡི་དེར་ཡི་སོ་གི་ད་རྒྱུག་ར་ནང་ཁན་ཚེ་རྟ་འགོང་འགྱོ་མི་ཆོག་ཟེར་འདྲི། ཡིན་ན་མིན་ན་ཁྱེད་ད་སོང་། ཁྱེད་སོང་ན་ད་ད་གི་ཅག་ཡི་ཧ་ཟིག་དྲང་མོ་ཟིག་ཆི། རྟ་ཆ་ག་བཟང་བཟང་གཅིག་ཤི་ཤི་དེ་རིགས་ཆེ་ཁྱེད་ད་སོང་ཟེར། དེ་ཆི་མིན་གི་ཁྱེད་ཆི་གི་རྟ་གི་འདི་སམ་འགོང་སོང་དེ་ཡུ་གུར་རྒྱུག་ར་ནང་ཐོན་དེ་ཡང་ཁྱེད་ཆི་གི་འགོང་ཡི་ད་རྒྱུག་དགོ་འདྲི། རྟ་ཆ་ག་དཀའ་ནི་རེད། འོ་ཡ་འགོང་མི་ཆོག་ཟེར་འགོང་ཁན་འཇོག་ནི་མ་རེད། དེ་མ་ཡང་ལ་ཡིན་ནི་རེད། ཡང་འདི་ཆ་ག་སུ་ཁྱེད་རང་དེ་ད་ངས་བཞེས་བདེ་འདུག་ནི་རེད། འདི་ཆ་ག་ཤ་ངན་འདིར་འདུག་ཁྱེད་རང་དེ་ད་ང་བཞེས་བདེ་ནི་མ་རེད་ཡ། རེད། ཡང་ཡང་ལ་ཡིན་ནི་རེད། ད་བློ་བཟང་ནོ་འདི་རེད། སུ་བཞག་དེ་རྟ་དེ་མྱེ་དགའ་ནི་རེད། ཀ་ཀ་ནི་ད་ལོ་ལོ་80་ལ་སླེབས་ཤིང་། རྒྱུན་དུ་དགེ་རྒན་ཚོ་ལ་བྱུང་སླ་བའི་ནད་གཞི་ཡང་ཁོ་ལ་ཕོག་གི་ཡོད། རེད་དེ་ཕུན་ཚོགས་ཀྱིས་བསམ་ཤེས་བྱེད་མི་ཐུབ་པ་ནི། ཨ་ཕའི་ཁུར་པོ་ལྗིད་པོ་དེ་རང་ཉིད་ལ་མི་སྤྲད་པ་དེ་རེད། འོན་ཀྱང་ཀ་ཀ་ཡིས་དེ་འདྲ་བྱས་པ་རྒྱུ་མཚན་ཡོད་པ་རེད། ད་རུང་དེ་གི་ནུས་པ་འདྲ་འདྲ་དང་མྱོང་བ་དེ་མོ་དེ་གི་མེད་གི། ད་གི་ཅི་ག་ལག་ག་དར་སྔན་རེ་ཟིན་ན་ཅང་ཨ་ག་བཞག་ནི་མེད། ད་རེས་མྱི་རྟ་གཉིས་ཀ་ཟིག་གོ་ད་རྩོབ་ཀྱི་ད་ནི་ཅི་ག་འགོམ་ཐ་ཡི་ཅུ་དེ་ཤེས་དགོ་གི། དེ་མ་ཚད་ཁྱོད་གི་དུས་ཁག་ཡང་གི་གཅིག་ན་ཅང་མྱི་རྟ་གཉིས་ཀ་བགོ་བཤའ་ཡི་ཅུ་ཡང་དེ་མྱོང་བ་ཐོབ་དགོ་གི། པར་དེ་དག་གི་ཐོག་ཏུ་སྐྱ་རྩ་རུ་ཁག་གི་ལོ་རྒྱུས་བཀོད་ཡོད་ཅིང་། ཀ་ཀ་ཡིས་ལོ་ངོ་38་ཀྱི་དུས་ཚོད་བྱས་ནས་ངེས་ཤོང་བྱས། ཕྱི་ལོ་2018་ལོ་ཡི་ཟླ་བ་12་པ། ཧུང་ཡོན་སྐྱ་རྩ་འདི་ཞིང་ཆེན་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོ་ནང་ཚུད་པ་རེད། ཨ་ཕ་འདི་རེད། འདི་ཉི་མ་བདུན་གི་དེ་རྒྱལ་སྨན་བླངས་ནི་རེད། དེ་གི་སྨན་འདི་ཉི་མ་བདུན་ན་འཐུང་ཟེར་ག་དེ་གི་ངས་དེ་ནི་མེ་ཐར་ཟིག་གི་རེད། དེ་གི་ཨ་ཞོག་ཨ། ཨོ་ཤིག་མང་ཁ་ཤིག་མང་ཁ། འདི་རིགས་ད་ཆ་ག་དེ་གི་འཐུང་ཡིན་འཐུང་ཚུལ་དུ་མེད་ཁ། འདི་ན་ཅི་ག་འདི་མོ་ཡིན་རང་། གཟའ་འཁོར་གཅིག་གི་སྔོན་དུ་ཀ་ཀ་ཡིས་ཕུན་ཚོགས་དང་བུ་མོ་ཡི་རེ་བ་ལྟར་ཁྲིན་ཏུའུ་རུ་ཡོང་ནས་གཟུགས་པོ་ལ་བརྟག་དཔྱད་བྱས་པ་རེད། མདང་གང་སུ་ཡང་ཨ་མྱེས་ལ་འཛིན་ཉིད་དང་། མ་ར་ང་མདང་གང་མ་ར་ཉག་ར་འདི་ཨ་ཡོ་བོ་ལྟར་གིན་ཆ་ག་གསོ་ཀྱི་ད་དེ་ཆ་ཡར་མ་དེ་མི་འདང་གི་དག་ཡིན་ཙ་གི་དག་ཨ་ཅི་གོ་མྱེས་ལ་མྱེས་ཡང་ཅི་ལ་ཆ་ག་ད། ང་ཅག་ག་ཟིག་ག་སོང་བར་ཅི་ཁུ་ཡོད་ནི་རེད་འདྲ། ལ་ལི་བག་ཡོད་ནི་རེད། ལ་ལི་འགའ་ཅི་ག་ཅང་རྩར་མོ་ཨ་ཡོད་ནི་རེད། དེ་མོ་ཏག་ཏག་མྱི་ཐར་ནི་ཡང་ག་ཟིག་ན་གྲོ་འཆམ་གི་ཡོད་ནི་གླུ་ལེན་གི་ཡོད་ཙ་དེ་མོ་ཟིག་ཡང་འཇོག་གི་ཡོད་ནི། དེ་མོ་ཆ་ག་ག་མྱི་ལ་མྱི་ཡ་འདང་གང་སོང་། ཁྱེད་གི་ཉིན་གི་ཉི་མ་ཞི་ལི་ཆ་དེ། དེ་ལྟ་དེ་ཆ་ག་ཞི་ལི་ཆ་ག་བཟོས་ཧོར་འཇོག་ནི་རེད། དེ་གི་ཡིན་རྒྱུ་རེད། ད་ཆ་འདང་རྒྱག་ཆེ་སང་དེ་གི་བཞེས་མི་ཡིན་ནི་ར། ཡིན་རེད། དེ་སྨན་ཡར་བཟང་འགྱོ་བ་ན་ཡར་བཟང་འགྱོ་དེ་དེ་མོ་ན་སྐྱིད་རུ་གཏོང་ད། ང་རྒྱལ་ཡར་འགྱོ་ནི་ཁྱེད་ཅག་ཅིག་ག་ཅང་ཡིན་ན་མིན་ན་དེ་མོ་ཏག་ཏག་ཟིག་ཨོ་ཡ་ཨ་ཕ་ད་ཁྱོད་ཁྱེར་གི་ཧོང་བོ་ག་གི་ཆེ་ཟི་མེད་གོ་གོ། ང་ཡར་འགྱོ་འགྱོ་འགོར་ག་ཅིག་མང་གི། གནངས་ཉིན་ཡིན་ན་མིན་ན་བུད་འགྱོ། གོ་ག་ཨོ་ཡ་ད་ཨ་ཕ། ཁྱོད་ནད་དྲག་སོང་ནས་དགའ་བོ་ནད་དྲག་ཡེ་ད་དུ་གི་དང་། ད་ཅི་ག་བཤད་ཀྱི་མེད། གནངས་ཉིན་འགྱོ་ནི། ཨ་ཡ། ལོ་ལྟར་ས་གནས་དེ་གའི་སྲིད་གཞུང་གིས་སྐྱ་རྫ་རུ་ཁག་ལ་སྒོར་འབུམ་གཉིས་ཀྱི་ཁ་གསབ་སྤྲོད་ཀྱི་ཡོད་པ་དང་། ད་དུང་ཆེད་དུ་བཀོད་སྒྲིག་བྱས་པའི་རྟ་འདུལ་སའི་ར་བ་ཡོད་ཅིང་། དེ་སྔ་དང་བསྡུར་ཚེ་ད་ལྟ་ཆ་རྐྱེན་ཇེ་ཡག་ཏུ་ཕྱིན་ཡོད་པ་རེད། འོན་ཀྱང་སྐབས་འགར་དུས་ཡུན་རིང་པོ་མ་བསྡད་པར་ཕྱིར་ཕ་ཡུལ་དུ་ལོག་པ་རེད། ཨ་ཕ་མགྱོགས་མྱུར་ཕྱིར་ལོག་པའི་གནས་ཚུལ་དེ་ལ་ཕུན་ཚོགས་ཀྱིས་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད། དེ་ག་བ་ད་རིང་འདི་སྨན་པ་ལྟ་ནོ་སྨན་པས་ཆི་ཟེར། ད་རེས་ཞི་མོ་ང་གཉིས་ཀ་སོང་ལྟ་ནི་རེད། དེ་ཡི་དེ་བརྟག་དཔྱད་ཙོག་ཁོ་མི་ཡི། ཡིན་ན་ད། ཁར་གི་ལོ་ལོ་ལ་ཐོན་རྒྱག་ཡོད་ནི་རེད། ད་དཔེར་ན་ཁྲག་ཚད་མཐོ་ཅི་ཟེར་གྱི་མེད་གི། གློ་ན་ཅི་ཟེར་གྱི་མེད་གི། སྐམ་པོ་འདི་ཟེར་ན། ད་རྒྱུན་ཐང་གི་སྨན་འཐུང་ཟེར་དེ་ཡི་ད་རྒྱུན་ཐང་གི་སྨན་བཞིན་ད། དེ་མོ་འདྲ་ཟེར་རེད། ད་ཡ་ར་དཔེ་མི་ཚིག་ཅིག་དགའ་ཐང་བོ། རེད། ཉང་གི་ད་སྨན་འཐུང་གི་མང་ཡ། སྨན་པས། སྨན་པས་དེ་མིན་ན་ཉི་མ་བདུན་གི་སྨན་བཞིན་དེ། དེ་གི་ཉི་མ་བདུན་ན་སྨན་འཐུང་བ་དེ་གི་ཡང་བརྟག་དཔྱད་ཚུལ་ཆེ། དེ་གི་ཡར་སོང་ཟེར་ད་ལ་ཨ་ཕ་ཁ་མི་ཉན་གི། ད་ཁོ་ཡར་འགྱོ་གི་མི་བཞེས་མི་བདེ་གི་ཟེར་ལ་ཁ་མི་ཉན་གི། དེ་འདི་ཁ་མ་ཉན་ནི་མགོ་འདི་ད་གཉིས་ཀ་ད་རུང་མང་གི། མུ་གུ་བསྡད་དེ་ད་ནི་སྨན་པ་སྟོན་དེ་རིགས་ད་ད་རེ་ཙིག་ཟེར་ད། ད་ཆི་མོ་ཡིན་ན་ཅ་སེམས་ཁུར་ན་འགྲོ་ཆེ་གི། ད་མིན་ན་ཆེ་ཆེ་ག་ཡོད་ནི་རེད། ད་ཡོད་ན་ད་ནི་ད་ང་གེ་གཅིག་མ་ཡོང་ང་ཅི་ག་གཞི་ར་ནོ་འགའ་མི་བདེ་གི། ཁྱོད་ད་ལྟ་ཅ་ད་ལོ་རེ་ནད་རེ་ཆ་ག་རེ་དེ་ཐོབ་ཟིག་ད་ཁྱོད་མ་ཡི་ཧ་ཟིག་ཧྲུའི། ང་ད་གི་ནད་ད་ཡི་ཧ་སུའི་སྨན་ད་ཡི་ཧ་ཟིག་འཐུང་ཡི། ང་ཆི་གི་བསམ་རྒྱུ་བསམ་པ་དེ་རེད། རེད། དེ་ད་ངས་ཆི་གི་ཤེས་ངས་ཤེས་གི་ད་ནི། ད་རུང་ཅི་ག་དབང་ངས་དབང་ཆ་འདྲ་འདྲ་བོ་དེ་ནས་བཏང་མ་སོང་ན། འདི་ཁྱོད་ད་ཁྱོད་རི་ཁ་གི་དགེ་རྒན་གཉིས་རེ་ཡག་གི། ཁྱེད་ཅིག་ལག་ད་འཇག་གཏོང་དགོས་ན། ངོ་མ་བཤད་གོ་ང་ད་རུང་ཞེ་ད་ར་ཟི་མི་བདེ་གི། ཆི་རེད་ཟེར་ན་ཁྱེད་ཅག་གཅིག་ན་ལོ་ཉུང་གི། ད་རུང་གཅིག་ན་མྱོང་ཧྥ་ན་འགྲོ་ཨ་ག་ཟི་ཅིག་མེད་གི། དེ་གི་ཅིག་ག་ཅང་། སང་ཉིན་ཅིག་ག་ཅང་། འདི་ཐག་གི་ཅིག་ཅིག་གི་མྱི་འདྲ་ཟིག་ན་གསོ་སྐྱོང་ཡེད་རྒྱུ་ཐ་ཡིན་ན་ཁ་ཆེ་ད་ད་དེའི་སྟེང་ཅིག་དོན་དག་རེ་ཨེ་འབུ་ད་ལྟ་ཟིག་ན་ཅིག་ག་ཅང་གསོ་སྐྱོང་ཡེད་ཀྱི་ན་ད་དེ་ཡི་ཧ་ཟིག་ཅིག་ག་ཅང་། གསོ་ཆས་གསོ་རྩྭ་བཞིན་གྱི་ཟེར་གྱི་མ་གི། ད་ལྟ་ཆེ་སུ་དང་སུ་ཅིག་མ་ཨ་ཀྱི་འདྲ་འདྲ། ད་དེ་མོའི་ཕྱོགས་གང་ནས་ངས་སྟངས་ཅིག་ད་ལྟ་གི་ཨ་ག་ཟིག་ཆི་ཟེར་དགོས་འགྲོ་ད་ཅིག་ཡིད་འདྲ་ཟིག་མི་ཆེ་ཟེར་དགོས་བ་ད་དེ་མོའི་འདྲ་ཟིག་ཡིན་ན་བསམ་གི། ཨ་ཕས་ལོ་འདི་མོའི་ནད་དེ་ནས་ངལ་གསོ་ཡག་པོ་བྱ་ཐུབ་ཆེད། ཕུན་ཚོགས་ཀྱིས་ཨ་ཕའི་གྲོགས་པོ་ཟུང་གི་རྩ་ནས། ཁོང་གིས་རོགས་རམ་བྱ་རྒྱུ་རེ་ཞུ་བྱ་རྒྱུའི་ཐག་བཅད། ཨོ་དགེ་རྒན་དེ་རིང་ངི་ཁྱེད་རྩ་དོན་ཡིན་ཚུལ་གི། ད་ཨ་ཕ་འདྲ་ཟིན་ན་གཅིག་ན་འདི་ལོ་ཆེ་གི། གཉིས་ན་ནད་མང་གི། དེའི་ཐོག་ཟིག་གི་བསྐྱར་ཚིག་གི་ད་ལས་དོན་འདིའི་ཕྱོགས་གི་ངི་ཆེ་མྱང་ཧྲང་ཆེ་གི་ད་ད་ཅི་བ་ཅང་། ཁྱོད་ཅི་བ་ཅང་མ་ཧྲོ་ཞོག་དེ་གི་དེ་ཁྱོད་མ་ཡི་ག་ཟིག་ཧྲོ་ནད་གསོ་ཡ། དེ་རེ་ཆེ་ཅི་བ་ཅང་སྨན་འཐུང་བ་དུ་ད་ནི་ད་བསྐྱར་ཚིག་གི་ལས་དོན་ཆི་རེ་ཟིག་ད་ཁྱོད་གཅིག་ན་དགེ་རྒན་གཟིམ་མགོན་འདྲི། གཉིས་ན་དགེ་རྒན་འཇང་དཔལ་ལྡན་འདྲི། ངི་ཆེ་ག་སུ་མུ་དེ། གཅིག་རིམ་ད་ཁྱེར་ངོ་ད་ནི་ངས་ཆི་གི་སྒྲུབ་གི་འདི་ག་ཁྱོད་མ་ཧྲུབ་ཟིན་ན། དེ་གི་ཨ་ཕའི་གཞི་འདྲ་ཟིག་མི་བདེ། དེ་གི་ཅིག་མ་ཧྲོ་ཁ་མི་ཉན་གི། དེ་གི་ངས་ཆེར་སྒོ་མ་ཤེས། དེ་གི་དགེ་རྒན་ཁྱོད་ལོ་ཟིག་འདྲི་ནས་ཡོང་དེ་ད་ད་ཆེ་གི་གའོ། ཨོ་གི་ད་ད་ང་ཡིན་ཚིག་གི་ད་ལོ་ཆུང་འདི་གི་ནི་དགེ་རྒན་ག་གི་ཀྱི་ལྟར་རྩིར་འདི་ཕྱོགས་ག་ཡོང་ནི་རེད། དེ་གི་ཀ་ཀ་ར་ཟིན་ཚིག་གི་ཁོང་གི་ལྟར་རྩིར་འདི་ཕྱོགས་གི་ལས་དོན་མང་ང་སྒྲུབ་ནི་རེད། དེ་ད་ཞག་འདྲ་ཟིན་ན་ཁྱོད་འདྲ་ཟིན་ཚིག་གི་ད་ལྟར་རྩིར་འདི་ཕྱོགས་གི་ཅིག་ཞིབ་ཚགས་ཚ་གི་ཁྱོད་ཅིག་གི་ཟིག་ཐོན་གི་མེད་ནི་ཨེ་ཡིན་ན། དེ་ད་ཚ་གི་ཕྱོགས་གི་ཁྱོད་འབད་པ་རེ་ཆི་ད་ཧར་གྱི་དྲག་གྱི་བ་གྱི་རེ་བསམ་གི་གོ་ག་དེ་དུ་མི་འདྲ་ཟིག་གི་ལ་བ་གྱི་རེ་གོ། ཟིན་གྱི་ནི་རྟ་རྩ་ཚོགས་པའི་ནང་གི་རྟ་འདུལ་མཁན་ཞིག་ཡིན་ལ། ཕུན་ཚོགས་ཀྱི་དགེ་རྒན་ཀྱང་ཡིན། ཁོང་ནི་སྐྱ་རྩ་རུ་ཁག་ནང་ཞུགས་སྔ་ཤོས་ཀྱི་ཁོངས་མི་ཞིག་རེད། གཟིམ་རྒན་འགྲན་བསྡུར་མང་པོ་ལ་ཞུགས་ནས་སྐྱ་རྩ་རུ་ཁག་ལ་མཚན་སྙན་མང་པོ་ཐོབ་ཡོད། སྐྱ་རྩ་རུ་ཁག་བཙུགས་མ་ཐག་པའི་སྐབས་ཀྱི་རྣམ་པ་དེ། ཁོང་ཉིད་ཀྱི་དྲན་ཤེས་ནང་བག་ཆགས་ཟབ་མོ་ཡོད་པ་རེད། དུས་ཚིགས་ཀྱི་ཐ་ཚོད་འདྲ་ཟིན་ན་དཀའ་ཁག་འདྲ་དཔེ་མེད་ཆེ་ནི་རེད། ངེད་ཆ་འདྲ་ཟིན་ཚིག་གི་དུས། འདི་མྱི་ཆ་ག་ས་ར་དུས་ཁྱེད་རང་དུས་དེ་རང་གི་རྟ་ད་རང་གི་རྟ་ད་གོམ་པ་གྲོ་ཁ་ཁ་ཚང་རང་སྤྲོ་རང་རྩི་མི་ད་དུ་ཁྱེད་རང་རྟ་རྩིར་འདི་བཞེངས། དུས་ངེད་ཆ་གི་དཀའ་ཁག་འདྲ་དང་དཔེ་མེད་ལོ་ཆ་ཚིག་རིག་ནི་རེད་ཅིག་རྟ་རྩིར་འདི་ཕྱོགས་གི་སྐད་གི་རྩ་ནས་སྟེང་གི་ངེད་ཆ་གི་བཞེངས་བསྡུར་ཡོད་རྒྱུ་གོ། དེ་ཞིག་གི་སྐད་ངན་དྲ་ཨ་ག་ཆེ་ནི་རེད་ལད་དྲ་ཅང་། ངེད་ཆ་མ་ཡིག་གི་ཕྱོགས་གི་ཅིག་རྒྱབ་སྐྱོར་དྲ་དུང་ཅིག་ཡོད་ནི་མ་རེད། སྐད་ག་ཁུར་གི་དགེ་རྒན་གཉིས་ད་དེ་ཁྱེད་རང་ཁུར་གི་རྩ་བ་ཁྱེད་རང་གི་དེ་ངེད་ཆ་སྐད་གི་ཐག་དང་དཔེ་མེད་དེ་དེ་ཡོད་ནི་རེད། གཟིམ་རྒན་གྱི་བསམ་ཚུལ་དེ་ལ་ཉན་རྗེས། ཕུན་ཚོགས་སྔ་མོ་ནས་མལ་ལས་ལངས་ཏེ། དེའི་ཐོག་ཏུ་རྟ་ལ་གཟན་རྩྭ་སྟེར་བ་བཅས་བྱས་ཏེ། ཨ་ཕའི་ཡིད་ཆེས་ཐོབ་གང་ཐུབ་བྱས། ཀ་ཀས་ཕུན་ཚོགས་ཀྱི་འགྲམ་དུ་སླེབས་སྐབས་ཁོ་ལ་བསྔགས་བརྗོད་བྱེད་རྒྱུ་མེད་ཀྱང་། ཕུན་ཚོགས་ཀྱིས་བསྒྲུབས་པའི་བྱ་བ་དེ་ནི། དེ་སྔའི་དུས་ཁོང་གིས་ཧ་ཅང་གསལ་པོ་ཤེས་ཀྱི་ཡོད། ད་སྔ་འདྲ་ཟེར་ན་ཅིག་མྱིང་ཧྲ་ཨ་ག་ཐོབ་ཡོད་ནི་མ་རེད། ད་ཅིག་ག་མྱིང་ཧྲ་རེད་ཨ། ཅིག་ཐོབ་པར་དགོས་ག་ད་ལོ་31་ག་གན་གི་སྦྱངས་ནི་རེད། དམངས་ཁྲོད་ཀྱི་སྐྱ་རྩ་སྒྱུ་རྩལ་འདི་རྒྱུན་འཛིན་བྱ་ཆེད། ཕྱི་ལོ་2015་ལོར་ཕུན་ཚོགས་ཀྱིས་ཧུང་ཡོན་རྫོང་ཁྱུང་ཆེན་སྐྱ་རྩ་ཚད་འགན་འཁྲི་སྤྱི་གཉེར་ཁང་བཙུགས་པ་དང་། ཁོང་གིས་སྤྱི་ཁྱབ་འགོ་འཛིན་གྱི་འགན་འཁུར་བ་རེད། དེ་ག་ས་རེ་ཆ་རེ་རུ་ཁ་ཤས་ད་ནི་ད་ལྟ་ཆ་ག་ལོ་ལོ་གསུམ་བཞི་ལྔ། ད་དྲུག་བདུན་རེད། ད་ལྟ་ང་ཧ་ན་མི་འདུག་གི། དེ་འཕྲོ་ནས་ཡང་ཅིག་ག་ཅང་འདི་ལྟ་རེད་ནི་མི་སྣ་བརྗེ་དགོས། བརྗེ་དགོས་ན་ཆི་རེད་ཟེར་ད་ཁྱེར་འོང་ན། ད་དེ་མི་སྣ་བསྡུ་ལེན་ཡེད་རྒྱུ་ཆོག་ཟེར་གྱི་མ་གི། དེ་འཕྲོ་ཆེ་གི་ཅིག་ག་ཅང་འདི་ལྟ་རེད་ནི་ཡང་མྱི་བརྗེ་ནས་མ་ཚད་གི་ཡང་རྟ་སོར་བརྗེ་དགོས། ད་དེ་ཅིག་ག་ཅང་དེ་ཆ་གི་སྟེང་ནས་ཐབས་ཟིག་གི་ད་ཆེ་གི་སྤྱི་གཉེར་ཁང་འདི་མོ་ཟིག་འཛུགས་བཞག་ན་དེ་ལ་ཅིག་མ་འོངས་པ་ལ་ཅིག་དྲི་མེད་ཟིག་ཕན་ཐོགས་ཡག་གི་བསམ་གྱི་གི་དེ་མོ་ཟིག་ད། ཕྱི་ལོ་1995་ལོ་ནས་ཕྱི་ལོ་2013་ལོའི་བར་སྐྱ་རྩ་རུ་ཁག་གིས་སི་ཁྲོན་ཞིང་ཆེན་གྱི་ཚབ་བྱས་ནས་རྒྱལ་ཡོངས་གྲངས་ཉུང་མི་རིགས་ཀྱི་སྲོལ་རྒྱུན་ལུས་རྩལ་འགྲན་ཚོགས་ནང་ཐེངས་ལྔ་ཞུགས་པ་དང་། གསེར་གྱི་རྟགས་མ་ལྔ་དང་དངུལ་གྱི་རྟགས་མ་གསུམ། ཟངས་ཀྱི་རྟགས་མ་13་བཅས་ཐོབ་པ་རེད། ཨོ་ཨ་ཕ་ཁྱོད་དེ་ན་བསྡད་ད་ག་ང་ཁྱིམ་མ་ཞིག་སོང་བ་དེ་ཁྱོད་མ་གི་གང་བ་ཚང་ན་སོང་ད་ཁྱོད་འདི་ན་བསྡད་ད་ཁྱོད་འདི་ན་ཁ་ར་ཆེ་གི། ང་འདིའི་རྒྱུགས་ར་ཁང་ནང་དེ་ཅི་ག་ག་ལི་ཡི་འདི་སོ་བསྡད་དེ་དེ་འདང་རེ་བརྒྱབ་བསྡད་ཡོད། འདིའི་རྒྱུགས་ར་ཁང་འདི་2005་གི་ལོ་གི་ལས་ནི་རེད། དེ་ལྟ་དུས་དེ་ལོ་དེ་སི་ཁྲོན་ཞིང་ཆེན་གི་སྐབས་གསུམ་པའི་མི་རིགས་ལུས་རྩལ་ཚོགས་ཆེན་དེ་འདིའི་འཚོགས། ད་འདིའི་མཚམས་ཀྱི་གཟུགས་པོ་ད་ནི་རྟ་རྒྱུག་འདྲ་ཡིས། དེ་དེ་འཕྲོ་རྟ་བོང་གི་སྐྱེ་ན་ཅང་བུ། མདའ་རྒྱུ། ཁ་བཏགས་ལེན་རྒྱུ་དེ་ཆ་ག་ཞིབ་བསྡུར་ཡིན་ནི་རེད། 2005་གི་ལོ་ད་ལྟ་ཉི་ཤར་ཏེ་འགྲན་བསྡུར་གང་ཆེན་པོ་ཡིན་ན་ཟིག་གོ་ད་ནི་གསེར་གི་དངུལ་གི་ཟངས་གི་གཅིག་ན་ཀྱང་རྟགས་མ་རིམ་པ་གང་ཆེན་པོ་ཡིན་ན་ཁེར་ཟིག་ཏུ་ཕྱི་སོ་མི་མྱངས་ནི་མ་རེད། ཚང་མ་དེ་ངར་ཚང་གི་ཅི་ག་ཅང་སྐྱ་རྩ་རུ་ཁག་ཀུན་པོ་བླངས་བཞག་ནི་རེད། ད་ལོ་18་གི་རིང་གང་འདྲ་སོང་ཟིག་དེ་ད་སྔ་གི་ལོ་རྒྱུས་དེ་ད་ཨུ་ཆེ་གི་ངོ་མ་ སྐུ་ངལ་ཚེགས་ད་ཁྱད་གི་མ་འཛེམ་ད་ནི་ལྕགས་གཅིག་གི་སྦྱོང་བརྡར་བྱས་ཡི་ད་ནི་གྲུབ་འབྲས་ཐོབ་ཐུབ་ནི་རེད། ད་ཕྱི་མཐའ་ཅི་ཞིག་གི་རང་རྐང་རེད་ཟེར་ན་དེ་ཐོབ་ཐོབ་རྒྱུ་ཨེ་རེད། ད་ངས་འདང་རྒྱག་ཚུལ་ཡིན་ཚུལ་གི་ཨ་ཕ་ཁྱོད་རྒྱུན་གི་ད་ལྟ་ད་ཅིག་གི་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་འདི་རྒྱུན་སྐྱོང་ཡེད་དགོས། འདི་དར་སྤེལ་ཡེད་དགོས། དེ་ཟེར་ད་ནི་ང་ཆ་རྒྱུན་གྱི་བཤད་གོ་རྒྱུ་དེ་རེད། དེ་རྒྱུན་ཆད་ག་འཇོག་མི་ཉན་ཟེར་རྒྱུ། དེ་ངས་དེ་དང་འདང་རེ་རྒྱག་ད་ད་ཅིག་གི་སྲོལ་རྒྱུན་གྱི་རིག་གནས་ཟིག་ཨ་ཕ་ཁྱོད་ཟེར་ད་ནི་ཅིག་རྒྱུན་སྐྱོང་ཟིག་དགོས། འདི་དར་སྤེལ་ཟིག་དགོས། འདི་རྒྱུན་ཆད་ག་འཇོག་མི་ཉན། དེ་གཙོ་བོ་དེ་གནད་དོན་གང་ན་ཡག་གི་ཟེར་ཟིག་གི་ཁིར་གེ་མྱི་རྟ་ཆ་ག་ཡག་པ་ཟིག་གསོ་སྐྱོང་ཡེད་རྒྱུ། དེ་རང་སྒྲིག་ལམ་གི་ཐད་གི་ཡིན་ན་ཆོག་གི། ཨོ་ཡ། རྟ་ཟིག་ཅིག་ག་ཅང་གསོ་ཚུལ་ཟིག་གི་སྟེང་གི་ཡིན་ན་ཆོག་གི། ད་འདི་ཆ་ག་ཡ་ར་ཡག་པ་ཟིག་གསོ་སྐྱོང་ཡེད་ཐུབ་རྒྱུ་ད་དེ་གལ་ཆེ་བོ་རེད་བསམ། ད་དོ་ཚིགས་ཁྱེད་ཅག་གི་གཞུང་ཆེན་སོ་སོ་སང་འཁྲབ་སྟོན་ཡེད་དེ་ད་སྐབས་གི་ཆ་ག་ཟིག་གོ་ད་ལྟོས་ཁྱེད་རང་ན་ད་མྱང་གི། ད་ཧན་ཆོས་ཆོས་ཅིག་ག་ཤེས་རྣམས་ཆེ། མཐུན་ཚོགས་ཀྱིས་ཐོག་མཐའ་བར་གསུམ་དུ་འབད་བརྩོན་ཆེན་པོ་བྱེད་ཀྱི་ཡོད་པ་དང་། སྐྱ་རྩ་རུ་ཁག་གི་སྣེ་ཁྲིད་ནས་འགྲན་བསྡུར་མང་པོའི་ནང་ཞུགས་ཡོད། འོན་ཀྱང་གལ་སྲིད་འགན་འཁྲི་དེ་ཁོ་ལ་སྤྲད་དགོས་ཚེ། ཕུན་ཚོགས་ཀྱིས་ད་དུང་བསམ་བློ་ཡི་ཐད་ནས་གྲ་སྒྲིག་ཡག་པོ་བྱེད་དགོས་ཀྱི་ཡོད་པ་དེ་ཀ་ཀ་ཡིས་ཤེས་ཀྱི་ཡོད། ད་ཁྱོད་ཀྱི་དེང་སང་དུས་ཁྱེད་རང་ན་ལུས་རྩལ་བའི་སྦྱོང་བརྡར་ད། རྟ་ཟིག་གོ་ད་ནི་སྦྱོང་བརྡར། ད་ལྟ་གཉིས་པོ་ལྟོས་ཁྱེར་སོང་ན་ད་དཔེ་མེད་ཙིག་ཁྱེར་ག་སོང་ཡོད་གི། མྱང་གི། ཁྱོད་གི་འདི་ཉེན་ཁ་ཆེ་བོ་ཡིན་ནི་རེད། དེ་ལྟ་གི་ཁྱོད་ཀུན་སྐྱོབ་སོ་དུ་ཀྱང་ཉུ་ཨེ་ཡོད། གྲ་སྒྲིག་ཧ་ཡི་ཨེ་ཡོད། དེ་ལྟ་མིན་ན་ཟིག་བར་སྐྱེར་ཚུལ་འདིའི་དོན་དག་གི་འདྲ་ཟེར་ན། དེ་ཁྱོད་ཤ་ཉེ་རེད། ངའི་བུ་ཆེ་བོ་རེད། དེ་སོ་ཟིག་གོ་ད་ནི་དེ་དེའི་དོན་གི་ཟིག་གོ་ད་ནི་ཧྲག་ཡ་སོང་ནི་རེད། ད་སོང་ན་ར་ད་སུ་ཟིག་ག་ཅིག་ཟེར། སྐྱ་རྩ་ཚོགས་པ་འདི་བཙུགས་མ་ཐག་པའི་སྐབས་སུ། ཀ་ཀ་ཡིས་ཁོང་གི་བུ་ཆེ་བ་དེ་ཁྲིད་ནས་དེའི་ནང་ཞུགས། སྦྱོང་བརྡར་ཐེངས་ཤིག་གི་ནང་བུ་ཆེ་བ་དེ་སྟབས་མ་ལེགས་པར་ཚེ་ལས་འདས་པ་རེད། ཕུན་ཚོགས་ག་དེ་བཤད་ཀྱི་གོ་ཆི་རེད་ཟེར་ན། ད་ང་འདི་ཆིག་གི་མགོ་ཐོག་ག་དེ་མོ་བོ་ཅིག་ག་ངན་པ་ཡང་མྱངས་ནི་མ་རེད། དེ་ལྟ་གི་ཅིག་ག་ད་ལྟ་ནས་སེམས་བསམ་པ་དེ་མོ་བོ་ཞིག་ན་ཅང་འདང་རྒྱག་དགོས་ནི་འདང་ཧག་དགོས་ནི་རེད། ཨ་ཕ་འདི་ཞི་ལི་ཆེ་གི་བདེ་འཇགས་ཀྱི་སྐོར་ཡིན་ཚུལ་གི། ད་རྒྱལ་ཁབ་ཀྱི་འབྲུག་དང་བསྟུན་ནས་ཁིར་གེ་འདི་གན་རྒྱ་དེ་ཡི་ཧ་བྲིས་ཡོད། གན་རྒྱ་ནང་འཇོག་རྒྱུ་ཡིན་ཐབས་ཚུལ་གི་ཁིར་གེ་ཆི་གི་ཀུན་སྐྱོབ་ཀྱི་སྐོར། ཀུན་སྐྱོབ་གི་ཉོ་གི་ཉོ་དགོས་གི་དེའི་ཐབས་ཚུལ་གི་ཀུན་སྐྱོབ་ཡིན་ན་ཁིར་གེ་འདྲ་མི་འདྲ་སྣ་ཁ་མང་ང་ཉོ་རྒྱག་དེ་གི་ཅིག་ལ་ལ། ཕུན་ཚོགས་ཀྱིས་རུ་མི་ཚོ་ལ་ཉེན་འགོག་ཉེས་པའི་སྐོར་ཐོས་པ་དང་། རྟ་ཡང་ཡག་པོ་བཟོས་ཡོད་པ་མཐོང་དུས། ཀ་ཀ་རིམ་བཞིན་བློ་བདེ་རུ་ཕྱིན། ཁོང་ཉིད་སྐྱ་རྩ་ཚོགས་པའི་ནང་དུ་ཕྱིན་པ་དང་། ཕུན་ཚོགས་ཀྱིས་ཇི་ལྟར་བྱས་ནས་རུ་མི་དེ་དག་གི་སྣེ་ཁྲིད་བཞིན་ཡོད་པ་དེ། སྐྱ་རྩལ་འདི་ཡིན་ཐའོ་ཟིག་གི་སྲོལ་རྒྱུན་གི་བོད་མི་རིགས་ཀྱི་སྲོལ་རྒྱུན་གི་རིག་གནས་ཟིག་རེད། དེའི་རྒྱུན་པར་དུ་ད་ཨ་ཕས་ཁྱེད་ཆ་བཤད་གོ་རྒྱུ་དེ་རེད། དགེ་རྒན་ཆ་གིས་ཁྱེད་ཆ་བཤད་གོ་རྒྱུ་དེ་རེད། དེ་གི་ཚང་མས་ཤེས་གི་ན། དེའི་ཐའོ་ཟིག་གི་ད་ཆི་གི་སྲོལ་རྒྱུན་གི་རིག་གནས་འདི་རྒྱུན་སྐྱོང་ཟིག་འདི་དར་སྤེལ་ཟིག་ད་ཁྱེད་རང་འདི་རྒྱུན་ཟིག་སྐྱོང་དགོས་ཐའོ་ཟིག་ཆི་རིགས་དགོས་གི་ཟེར་ཟིག་གི། ད་སྔན་ཆད་གི་དགེ་རྒན་ཆ་གིས་བརྩམས་ནི། དེའི་ནང་ལྟར་ཡིན་ད་ཀྱང་ད་ཆི་གི་ཅི་བ་ཅང་ཤ་བོའི་ར་ལངས་ཡིན་ན་འདྲ་གི། དེ་འཕྲོ་དཔེ་བཞག་ན་ཆི་གི་ར་བ་ས་ཁྲི་ཡིན་ན་འདྲ་གི། གནའ་དགེ་རྒན་ཆ་གིས་སྲོལ་རྒྱུན་གི་རིག་གནས་གི་ཐད་གི་ཆི་རིགས་ད་ནི་བརྩམས་བོ་ན། དེ་ད་ཨ་ན་མ་ན་འགྱོ་གི། དེ་ད་ཨ་ན་མ་ན་སྦྱང་བརྡར་ཡེད་ཀྱི་མིན་གི། ད་ཅིག་མ་ཡི་ས་ཟིག་ན་ཅིག་ལྡང་ཚུལ་ཟིག་ག་ཅིག་རྟ་ཐོག་གི་མ་ར་ལྡང་ན་ལྡང་ཚུལ་ཟིག་འདི་མོ་ཟིག་ག་གི། རྟ་ཐོག་གི་རྐང་བ་ལྡང་ན་ལྡང་ཚུལ་འདི་མོ་ཟིག་ག་གི་ཟེར་ད་ཀྱང་། དེ་སོང་དེ་མོ་ཟིག་ག་བལྟས་ད་ཁྱེད་རང་ད་ནི་ཨ་གི་འདི་ཅིག་ག་ལྡང་ཚུལ་ཟིག་ད་ནི་ཅིག་ག་ཅང་མགོ་ས་གནར་ཚུལ་ཟིག་ད་ནི་དེ་ཆི་གི་གྲྭ་བ་ཧྲེ་མི་ཉན་ནོ། ཕུན་ཚོགས་ཀྱིས་ཚོགས་པ་ཡོངས་དང་སྐྱ་རྩ་སྲོལ་རྒྱུན་རིག་གནས་འདི་དག་ལ་གོ་བ་ལེན་བཞིན་པ་མཐོང་དུས། ཀ་ཀ་ཡིས་སེམས་བདེ་མོ་ཆགས་པ་རེད། དོན་དག་བྱ་བ་ཡག་ག་འདི་སྒྲུབ་འགྱོ་བ་གི་དེ་དེ་ཡི་ཚིག་གི། ད་ཧ་ར་ཁུར་གི་ལག་དབང་ཆ་བཞག་བཏང་ན་ཅིག་ག་རང་རེད་ཟེར་ན་ད་ཅིག་ག་ཅང་ཞེ་བདེ་གི། ཉེ་བའི་ལོ་ཤས་རིང་ཧུང་ཡོན་རྫོང་གིས་ལུས་རྩལ་ལ་བརྟེན་ནས་ཡུལ་སྐོར་དར་སྤེལ་དང་། ཡུལ་སྐོར་ལ་བརྟེན་ནས་ལུས་རྩལ་འཕེལ་རྒྱས་གཏོང་བ། ལུས་རྩལ་དང་ཡུལ་སྐོར་མཉམ་འདྲེས་ཀྱི་རྣམ་པ་གསར་པ་ཞིག་བཏོད་དེ། སྐྱ་རྩྭ་རིག་གནས་སྔོག་འདོན་དང་རྒྱུན་འཛིན། འཕེལ་རྒྱས་ཀྱི་གཏིང་ཟབ་བཏང་ནས་རྟ་གསོ་བ་དང་རྟ་འདུལ་བ། རྟ་རྒྱུག་ཅན་གྱི་ཐོན་ལས་འབྲེལ་ཐག་ཆ་ཚང་མགྱོགས་མྱུར་སྐྱེད་སྲིང་བྱས་ནས། རྟ་རྒྱུག་རྩལ་འགྲན་ལུས་རྩལ་དབྱར་མཚོ་རྒྱས་པ་ལྟར་འཕེལ་རྒྱས་ཕྱིན་ཡོད་པ་རེད། ཧུང་ཡོན་སྐྱ་རྩྭ་རྒྱུན་འཛིན་པ་ཀ་ཀ་དང་ཕུན་ཚོགས་གཉིས་ཀྱིས་ཀྱང་། སྐྱ་རྩྭ་རིག་གནས་མུ་མཐུད་དར་སྤེལ་བཏང་ནས། གཟུགས་མེད་རིག་གནས་ཤུལ་བཞག་གི་མིང་བྱང་དེ་བས་ལེགས་པར་གཏོད་ཆེད། རང་ཉིད་ཀྱི་སྟོབས་ཤུགས་འབུལ་བཞིན་ཡོད། དགེ་སྐོས་པ་ཀ་ཀ་ཕ་བུ་སོགས་ཀྱིས་ལོ་མང་རིང་ལ་འབད་བརྩོན་ལྷོད་མེད་བྱས་མཐར། 2018ལོ་ཡི་ཟླ་བ་12པར། ཧུང་ཡོན་རྟ་རྩལ་ཚོགས་པ་ནི་ཞིང་ཆེན་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོ་ཡི་ནང་ཚུད་ཡོད་པ་རེད། ཧུང་ཡོན་རྫོང་རྟ་རྩལ་ཚོགས་པར་དུས་རབས་ཀྱི་འགྲོས་དང་མཐུན་པའི་འཕེལ་རྒྱས་ཆེན་པོ་ཞིག་ཡོད་པས། འདི་ནས་ཁོང་ཚོ་ལ་སྙིང་ཐག་པ་ནས་བཀྲ་ཤིས་རྟེན་འབྲེལ་ཞུ།